ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149བོད་ཟླ་10པའི་ཚེས་21དང་སྤྱི་ལོ་2022ལོ་ཡི་སྤྱི་ཟླ་12པའི་ཚེས་14རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་འཕགས་བོད་ས་མཚམས་མོན་རྟ་དབང་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་གདོང་ཐུག་བྱུང་ཡོད་པའི་སྐོར་དང་། ཉེ་ཆར་རྒྱ་ནག་ནང་དུ་བསྐྱར་དུ་ནད་ཡམས་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་པ་དང་མ་ཟད། ཚ་བ་རྒྱས་མཁན་གྱི་ནད་པའི་གྲངས་འབོར་ཇེ་མང་ཕྱིན་ནས་རྒྱ་ནག་གི་འཕྲོད་བསྟེན་ཐད་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐོར་དང་། གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་33འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་སྲུང་བརྩི་ཞུས་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། འཕགས་བོད་ས་མཚམས་མོན་རྟ་དབང་ཁུལ་དུ་རྒྱ་ནག་དམག་གིས་ཧམ་འཛུལ་བྱས་པའི་རྐྱེན་ལས་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་གདོང་ཐུག་བྱུང་ཡོད་པའི་སྐོར་དང་། གདོང་ཐུག་བྱུང་བའི་སྐོར་རྒྱ་གར་གཞུང་གིས་ངོས་ལེན་གནང་ཡོད་ཀྱང་། རྒྱ་ནག་གཞུང་གིས་ས་མཚམས་ཁག་གི་གནས་སྟངས་དེ་སྤྱི་ཡི་ཆ་ནས་བརྟན་པོ་ཡོད་ཅེས་ལན་འདེབས་བྱས་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ནས་ངོ་སྤྲོད་གནང་གི་རེད། 2022ཀྱི་ལོ་མཇུག་ལ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་གྱི་མོན་རྟ་དབང་གི་ཡང་རྩེ་ཟེར་བའི་ས་མཚམས་རྒྱུད་ཀྱི་ས་ཆར་རྒྱ་ནག་བཅིངས་འགྲོལ་དམག་གིས་ས་ཐིག་བརྒལ་ནས་ཡོང་བའི་རྗེས་སུ། དམག་མི་ཕྱོགས་གཉིས་དབར་གདོང་ཐུག་བྱུང་འདུག་དེའི་སྐོར་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་རཱཇ་ནཱཐ་སིང་གིས་གཟའ་མིག་དམར་ཉིན་རྒྱ་གར་གྲོས་ཚོགས་ལ་གསུངས་འདུག 9 दिसंबर 2022 को चाइनीज 2022ལོའི་ཟླ་བ་12པའི་ཚེས་9ཉིན་མོར། རྒྱ་ནག་བཅིངས་འགྲོལ་དམག་གིས་རྒྱ་གར་ས་ཁོངས་ནང་ཧམ་འཛུལ་བྱས་པ་དང་། ཕྱོགས་གཅིག་ཁོ་ནས་རྩོད་གཞི་ཡོད་པའི་ས་མཚམས་རྒྱུད་ཀྱི་རྟ་དབང་གི་ཡང་རྩེ་ས་ཆའི་ད་ལྟའི་གནས་བབ་འགྱུར་བ་གཏོང་ཐབས་བྱས་པ་རེད། རྒྱ་གར་གྱི་དམག་མི་ཚོས་ང་ཚོའི་ས་ཁོངས་ནང་རྒྱ་མིའི་དམག་མིའི་ཧམ་འཛུལ་སྔོན་འགོག་བྱས་པ་དང་། ཁོང་ཚོ་ཁོ་རང་ཚོའི་ས་ཚིགས་ལ་བཙན་དབང་སྒོ་ནས་ཕྱིར་ལོག་བཏང་པ་རེད་གསུངས་འདུག་ད་དུང་བློན་ཆེན་སིང་གིས། རྒྱ་གར་དང་རྒྱ་ནག་དམག་མི་ཕྱོགས་གཉིས་ཀར་རྨས་སྐྱོན་ཕོག་པ་རེད། འོན་ཀྱང་རྒྱ་གར་དམག་མིར་རྨས་སྐྱོན་ཚབས་ཆེན་པོ་ཕོག་མེད་གསུངས་པ་དང་། འདས་པའི་གཟའ་ཉི་མར་ས་གནས་ཀྱི་དམག་སྤྱི་རྣམས་འཛོམས་ཏེ་རྩོད་རྙོག་སྐོར་གྲོས་བསྡུར་བྱས་པ་དང་། རྒྱན་འབྲེལ་བརྒྱུད་རྒྱ་ནག་ལ་རྒྱ་གར་གྱིས་དེའི་སྐོར་གླེང་ཡོད་ཅེས་གསུངས་འདུག་ཡང་ས་མཚམས་ས་ཐིག་གི་གདོང་ཐུག་དེའི་སྐོར་རྒྱ་ནག་ཕྱི་སྲིད་ལྷན་ཁང་གིས། 据我们了解，目前中印边境局势总体平稳。 དོན་རྐྱེན་བྱེ་བྲག་པའི་སྐོར་ལ་མ་བཤད་པར། ང་ཚོས་བཤད་ཡ་ལ་སྤྱིར་བཏང་ཆ་ནས་རྒྱ་གར་དང་མཉམ་དུ་ཡོད་པའི་ས་མཚམས་ས་ཐིག་ལ་གནས་སྟངས་བརྟན་པོ་ཡོད་རེད། ཕྱོགས་གཉིས་དབར་ས་མཚམས་གནད་དོན་ཐོག་རྒྱན་འབྲེལ་དང་དམག་སྡེའི་བརྒྱུད་ལམ་རྒྱུན་འཁྱོངས་བྱེད་བཞིན་ཡོད། རྒྱ་གར་རྒྱ་ནག་གི་དམག་མིའི་དབར་2020ལོར་ལ་དྭགས་གལ་ཝན་ལུང་གཤོང་ལ་ས་མཚམས་ས་ཐིག་ལ་སིམ་འཛུལ་བྱུང་ནས་ཕྱོགས་གཉིས་དབར་གདོང་ཐུག་བྱུང་ནས་གནས་ཚུལ་ཡུན་རིང་ལྷག་པ་དང་། རྒྱ་གར་གྱི་དམག་མི་20ལ་རྨས་སྐྱོན་བྱུང་བ་དང་། རྒྱ་ནག་གི་དམག་མི་ཉུང་མཐར་བཞི་ལ་རྨས་སྐྱོན་ཆགས་པ་ཡོངས་གྲགས་ཆགས་ཡོད་པ་རེད། ཨ་རུ་ན་ཅལ་གྱི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ཊུ་ཊར་དྲ་རྒྱའི་སྟེང་ལ་ཁ་སང་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་གྱིས་བཀའ་མོལ་གནང་པའི་དྲ་ཐག་དེ་མཉམ་སྤྱོད་གནང་པ་དང་། ཁོང་གིས་ཡང་རྩེ་ནི་རང་ཉིད་ཀྱི་འོས་ཤོག་བླངས་སའི་ཁྱབ་ཁོངས་ས་ཆ་རེད། ལོ་རྟག་པར་ཡང་རྩེ་རུ་བཏང་པའི་དམག་མི་དང་ཡང་རྩེའི་གྲོང་གསེབ་པ་ཚོ་ཐུག་གི་ཡོད། དེང་སང་ནི་ཕྱི་ལོ་1962ལོའི་གནས་སྟངས་དེ་ལྷག་མེད། གལ་སྲིད་སུ་ཞིག་གིས་ས་མཚམས་ས་ཐིག་བརྒལ་རྩིས་བྱས་ན། ང་ཚོའི་དཔའ་མཛངས་ཅན་གྱི་དམག་མི་ཚོས་ཡ་ལན་ནན་པོ་སློག་རྒྱུ་རེད་གསུངས་འདུག་ཡང་རྩེ་ནི་རྒྱ་གར་དམག་མིས་སྲུང་སྐྱོབ་བྱས་པའི་ཨ་རུ་ན་ཅལ་མངའ་ཁོངས་ཀྱི་ས་མཚམས་ཀྱི་ས་ཆ་ཞིག་ཡིན་པ་དང་། 2021ལོར་ཨ་རུ་ན་ཅལ་གྱི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ས་གནས་དེ་རུ་ཕེབས་ཏེ། དམག་མི་ཚོ་ལ་ཐུག་འཕྲད་དང་ཁོང་ཚོའི་བློས་གཏོང་དང་ས་སྲུང་གི་ཕྱག་ལས་ལ་བསྔགས་བརྗོད་གནང་འདུག་ས་མཚམས་ས་ཆར་གདོང་ཐུག་མ་བྱུང་པའི་ཉིན་བདུན་ཙམ་གྱི་སྔོན་ལ། སྤྱི་ཟླ་11པའི་ཟླ་མཇུག་ནས་སྤྱི་ཟླ་12པའི་འགོ་སྟོད་བར་ལ། ཨ་མི་རི་ཀ་དང་རྒྱ་གར་གྱི་དམག་མིའི་དབར་རྒྱ་གར་བྱང་ཕྱོགས་ཨུ་ཏ་ར་ཁཱན་གྱི་རི་རྒྱུད་ས་ཆ་ཨའོ་ལི་ཟེར་བར་དམག་སྦྱོང་བྱས་ཡོད་པ་རེད། ཁ་སང་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་རུ་རྒྱ་ནག་གི་བཙན་ཤེད་ཅན་གྱི་བྱེད་སྟངས་ལ་ངོ་རྒོལ་དང་སྐྱོན་འཛུགས་བྱས་འདུག་རོའི་ཊར་གསར་ཁང་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གནས་ཚུལ་དེའི་སྐོར་ལ། Circumstances or these things goes on, the war game will never end. གནས་སྟངས་དེ་འདྲ་མུ་མཐུད་དུ་བསྡད་ན་དམག་ནམ་ཡང་མཚམས་འཇོག་བྱེད་ཀྱི་མ་རེད་ལ། བོད་མཐོ་སྒང་ནི་འཛམ་གླིང་ནང་དམག་མི་མང་ཤོས་འགྲེམས་འཇོག་བྱེད་ས་ཆགས་རྒྱུ་རེད། དེར་བརྟེན་རྒྱ་གར་དང་རྒྱ་ནག་སོ་སོ་སོར་བསམ་བློ་བཏང་སྟེ། མཛའ་གྲོགས་དང་འདྲ་མཉམ། ཡིད་ཆེས། ཞི་བའི་ཐབས་ལམ་རྒྱུན་འཁྱོངས་བྱེད་དགོས་ཀྱི་རེད་གསུངས་འདུག། བདུན་ཕྲག་གོང་མའི་ནང་དུ་རྒྱ་ནག་གཞུང་གིས་ནད་ཡམས་སྲིད་ཇུས་ལྷོད་ཡངས་གཏོང་རྒྱུའི་ཕྱིར་བསྒྲགས་བྱས་ཡོད་པ་དང་བསྟུན་ནས། ཉེ་ཆར་པེ་ཅིང་སོགས་གྲོང་ཁྱེར་ཁག་གི་ནང་དུ་ནད་ཡམས་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་པ་མ་ཟད། ལྷག་པར་དུ་ཚ་བ་རྒྱས་མཁན་གྱི་ནད་པའི་གྲངས་འབོར་ཇེ་མང་ཕྱིན་ནས། རྒྱ་ནག་གི་འཕྲོད་བསྟེན་ཆ་རྐྱེན་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། རྒྱ་ནག་གཞུང་གིས་བདུན་ཕྲག་གོང་མའི་གཟའ་ལྷག་པའི་ཉིན་ལ་སྔོན་བརྡ་དང་འཆར་གཞི་སོགས་གང་ཡང་མེད་པའི་ཐོག་ནས། འདས་པའི་ལོ་གསུམ་རིང་ལ་ལག་ལེན་བསྟར་བའི་ནད་ཡམས་འགོག་སྲུང་གི་སྲིད་ཇུས་དེ་གློ་བུར་དུ་ཕྱིར་འཐེན་བྱ་རྒྱུ་ཡིན་པ་ཕྱིར་བསྒྲགས་བྱས་ཡོད་པའི་རྐྱེན་ལས། དེང་སང་རྒྱ་ནག་ནང་དུ་ནད་དུག་འགོས་མཁན་གྱི་ནད་པའི་གྲངས་འབོར་ཤུགས་ཆེ་འཕར་བཞིན་པ་མ་ཟད། ཚ་བ་རྒྱས་མཁན་གྱི་ནད་པ་མང་པོ་སྨན་ཁང་སྒོ་ཁར་བང་རིང་པོ་བསྒྲིགས་ནས་བསྡད་ཡོད་པ་མཐོང་རྒྱུ་ཡོད་པ་ནི། ད་ལྟ་རྒྱ་ནག་གི་སྣང་ཚུལ་གསར་པ་ཞིག་རེད། གཟའ་མིག་དམར་ཉིན་ལ་རྒྱ་ནག་གཞུང་འབྲེལ་ནས་སྤེལ་བའི་གསལ་བསྒྲགས་ལས། ཉིན་གཅིག་གི་རིང་ལ་ས་གནས་ཀྱི་ནད་པ་འཕར་མ་7679ཐོན་འདུག། པེ་ཅིང་གྲོང་ཁྱེར་གྱི་འཕྲོད་བསྟེན་ལས་ཁུངས་ཀྱི་མགྲིན་ཚབ་པ་ལི་ཨང་གིས་ཚེས་12་རེས་གཟའ་ཟླ་བའི་ཉིན་ལ་ནད་ཡམས་འགོག་སྲུང་སྐོར་གྱི་གསར་འགོད་གསལ་བསྒྲགས་སྐབས་སུ། པེ་ཅིང་ནང་དུ་ད་ལྟ་སྔར་བཞིན་ནད་དུག་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་ཡོད་པ་རེད་ཅེས་དང་། 2月11日。 གཟའ་ཉི་མ་ཉིན་གཅིག་གི་རིང་ལ་ཚ་བ་རྒྱས་མཁན་གྱི་ནད་པ་22000་ལྷག་ཙམ་གྱིས་སྨན་ཁང་ནང་དུ་སྨན་བཅོས་བྱེད་དུ་ཡོང་ཡོད་པ་དང་། དེ་ནི་བདུན་ཕྲག་གོང་མ་དང་བསྡུར་ན་ལྡབ་16་མཐོན་པོ་ཆགས་འདུག་གཞན་ཡང་ཛ་དྲག་མྱུར་སྐྱོབ་ཆེད་དུ་ཁ་པར་བཏང་མཁན་ཚེས་9་ཉིན་ལ་མང་ཤོས་ཆགས་ཏེ། ཆུ་ཚོད་24་རིང་ལ་ཁ་པར་ཐེངས་མ་31000་ལྷག་ཙམ་ཅིག་བཏང་སྟེ། དེ་ནི་ནམ་རྒྱུན་ལས་ལྡབ་6་གིས་མང་བ་ཆགས་འདུག་ད་ལྟ་པེ་ཅིང་ནང་དུ་གནམ་གཤིས་ཧ་ལས་པ་གྲང་མོ་ཡིན་ཡང་། ཚོང་ལས་ལྟེ་བ་ཁྲའོ་ཡང་ཁུལ་གྱི་སྨན་དཔྱད་ཁང་ཞིག་གི་སྒོ་ཁར་ད་ལྟ་ནད་པ་80་ལྷག་ཙམ་གྱིས་སྒོ་ཁར་བང་བསྒྲིགས་ནས་བསྡད་ཡོད་པ་མཐོང་ཐུབ་ཀྱི་འདུག་ཡང་མི་མང་པོ་ཞིག་ད་ལྟ་སོ་སོའི་ནང་ནས་ཟུར་བཀག་བྱེད་བཞིན་ཡོད་པའི་རྐྱེན་ལས། གཟའ་མིག་དམར་ཉིན་ལ་པེ་ཅིང་གི་སྲང་ལམ་ཁག་གི་ནང་དུ་འགྲོ་འོང་བྱེད་མཁན་ཧ་ལས་པ་ཉུང་ཉུང་ཆགས་འདུག་བདུན་ཕྲག་གོང་མའི་གཟའ་ལྷག་པའི་ཉིན་ནས་བཟུང་རྒྱ་ནག་གཞུང་གིས་མི་མང་ཚོར་གཞི་རྒྱ་ཆེན་པོ་ཡི་ངང་ལུས་པོ་བརྟག་དཔྱད་བྱེད་མི་དགོས་པ་དང་། ནད་རྟགས་མེད་མཁན་དང་ནད་པ་ལྗིད་མོ་མ་ཡིན་པའི་ནད་པ་ཚོས་ཟུར་བཀག་བྱེད་དུ་འགྲོ་མི་དགོས་པར། སོ་སོ་ཡི་ཁྱིམ་ནང་ནས་ཟུར་བཀག་བྱེད་ཆོག་པ་མ་ཟད། སྤྱི་སྤྱོད་མོ་ཊ་དང་རི་ལི་སོགས་ནང་དུ་འགྲུལ་སྐྱོད་བྱེད་དུས། ནད་དུག་འགོས་མེད་པའི་བདེན་དཔང་བསྟན་མི་དགོས་པ་དང་། དེ་བཞིན་དེ་སྔར་མི་སོ་སོ་ཡི་ཁ་པར་ནང་དུ་བདེན་ཐང་ཡིན་མིན་ལྟ་སྐུལ་བྱེད་ས་ཡི་ཤེས་ཆས་ཡང་བེད་སྤྱོད་བཏང་མི་དགོས་པ་གཏན་འབེབས་བྱས་འདུག་གཞན་ཡང་རྒྱ་ནག་གཞུང་གིས་མི་མང་ཚོ་ལ་སྒོ་ཕྱི་ལ་འགྲོ་དུས་ཁ་རས་གྱོན་དགོས་པ་དང་། འགོག་སྨན་བཞེས་མེད་མཁན་ཚོ་དང་ལྷག་པར་དུ་རྒན་འཁོགས་ཚོས་གང་མགྱོགས་འགོག་སྨན་བཞེས་དགོས་པའི་སྐུལ་མ་གཏོང་བཞིན་པ་རེད། དེ་སྔ་དབྱེ་ཞིབ་པ་མང་པོ་ཞིག་གིས་རྒྱ་ནག་གཞུང་གིས་ཁ་པར་ནང་གི་ཤེས་ཆས་དེ་རིགས་དེ་མུ་མཐུད་ནས་བེད་སྤྱོད་ཀྱིས་མི་མང་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་བྱེད་སྲིད་པའི་བློ་འཚབ་དེ་ད་ལྟ་མེད་པ་ཆགས་ཚར་ཡོད་པ་མཐོང་གི་ཡོད་ཀྱང་། མི་འགའ་ཤས་ཤིག་གིས་རྒྱ་ནག་གཞུང་གིས་དེ་སྔར་ཤེས་ཆས་དེ་བེད་སྤྱོད་བཏང་ནས་བསྡུ་རུབ་བྱས་ཟིན་པའི་གཞི་གྲངས་དེ་ཚོ་ཉར་ཚགས་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་གཞི་གྲངས་བསྡུ་རུབ་བྱས་པའི་ནུས་པ་དེ་ད་དུང་མེད་པ་ཆགས་མེད་ཅེས་བརྗོད་འདུག་རྒྱ་ནག་མི་མང་ཚོས་འདས་པའི་ལོ་3་ལྷག་གི་རིང་ལ་ནད་དུག་དང་མཉམ་གནས་བྱེད་མྱོང་མེད་པའི་ཁར། ད་ལྟ་གློ་བུར་དུ་འགོག་སྲུང་ལྷོད་ཡངས་བཏང་བ་དེས་ནད་དུག་འགོས་མཁན་ཇེ་མང་འགྲོ་སྟེ། རྒྱ་ནག་གི་སྨན་བཅོས་ཆ་རྐྱེན་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་དང་། ཚོང་ལས་བྱེད་སྒོ་མང་པོ་ཞིག་ཡང་ནད་པ་ཇེ་མང་འགྲོ་བ་དང་བསྟུན་ནས་སྒོ་རྒྱག་དགོས་བྱུང་འདུག་སྤྱི་ཚོགས་དྲ་ལམ་ཁག་ནས་གནས་ཚུལ་ཐོན་པ་ལྟར་ན། ད་ལྟ་པེ་ཅིང་གི་སྨན་རྫས་ཚོང་ཁང་ཧ་ལམ་ཚང་མའི་ནང་དུ་ཆམ་ནད་ཀྱི་སྨན་དང་ཚ་བའི་སྨན་ཚང་མ་བཙོངས་ཚར་ཡོད་པ་དང་། གཞན་ཧི་པེ་པའོ་ཏིང་གྲོང་ཁྱེར་དང་སི་ཁྲོན་དྭགས་ཀྲོའུ་གྲོང་ཁྱེར་སོགས་ཀྱི་ནང་དུ་ནད་པ་ཇེ་མང་འགྲོ་བ་དང་བསྟུན་ནས་སྨན་ཁང་ནང་དུ་ནད་པ་མི་ཤོང་བ་དང་། ནད་པ་ཚོས་སྨན་ཉོ་མི་ཐུབ་པའི་དཀའ་ངལ་འཕྲད་བཞིན་ཡོད་པའི་ཐོག་ད་ལྟ་རྒྱ་ནག་ནང་དུ་འགོག་སྨན་བཞེས་མེད་མཁན་གྱི་རྒན་འཁོགས་ས་ཡ་མང་པོ་གི་ཚེ་སྲོག་ལ་ཉེན་ཁ་འཕྲད་རྒྱུ་ཡིན་པའི་སྐོར་བློ་འཚབ་ཡོང་དགོས་པ་རེད། གཞན་ཡང་ད་ལྟ་རྒྱ་ནག་གཞུང་གིས་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་བསྐྱར་གསོ་ཡོང་རྒྱུར་སྐུལ་མ་གཏོང་བཞིན་ཡོད་ཀྱང་། རྒྱ་ནག་གིས་རྒྱ་སྒོ་ད་དུང་ཕྱེ་མེད་པ་དང་། རྒྱ་སྒོ་ཕྱེ་བའི་དུས་ཚོད་དང་དེའི་ཐད་ཀྱི་ཆ་འཕྲིན་སོགས་གང་ཡང་མཁོ་སྤྲོད་བྱས་མེད་པ་རེད། ད་ཕན་རྒྱ་ནག་ནང་ཁུལ་དུ་གནམ་གྲུ་7400་ལྷག་ཙམ་གྱིས་འཕུར་སྐྱོད་བྱེད་བཞིན་ཡོད་པ་དང་། དེ་ནི་བདུན་ཕྲག་གོང་མ་དང་བསྡུར་ན་ལྡབ་1་ཇེ་མང་ཕྱིན་འདུག་ཡང་མི་མང་པོ་ཞིག་གིས་རྒྱ་ནག་གི་ནད་ཡམས་གཙང་སེལ་གྱི་སྲིད་བྱུས་ཐལ་ཆ་ཆེ་བ་དེ་ཕྱིར་འཐེན་བྱེད་དོན་གཙོ་བོ་ནི་ཤོག་བུ་སྟོང་པའི་ངོ་རྒོལ་ལས་འགུལ་གྱི་རྐྱེན་ཡིན་པར་འགྲེལ་བརྗོད་བྱེད་བཞིན་ཡོད་ཀྱང་། དབྱེ་ཞིབ་པ་མང་པོ་ཞིག་གིས་དཔལ་འབྱོར་གྱི་གནོན་ཤུགས་ཆེ་རུ་འགྲོ་བ་དེས་ནད་ཡམས་སྲིད་བྱུས་ལྷོད་ཡངས་བཏང་བའི་རྒྱུ་རྐྱེན་གཙོ་བོ་ཡིན་པ་རེད་ཅེས་བརྗོད་འདུག་དཔལ་འབྱོར་རིག་པ་བ་མང་པོ་ཞིག་གིས་ད་ལོར་རྒྱ་ནག་གི་དཔལ་འབྱོར་འཕེལ་ཚད་3%་མན་ཆད་ཡིན་པ་དང་། དེ་ནི་ན་ནིང་ལོ་ཡི་8.1་དང་བསྡུར་ན་ཧེ་བག་ཆེན་པོ་ཆགས་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་33་འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་དེ་ཟླ་འདིའི་ཚེས་12་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐོང་ཚོགས་གནང་ཡོད་པའི་སྐོར་བསྟན་འཛིན་དབང་འདུས་ལགས་ནས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33་འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚོགས་གནང་སོང་། དེ་བཞིན་ད་རེས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་མཆོག་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམས་གཙོས་པའི་མི་མང་རྣམས་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་མཆོག་གིས། བོད་ཕྱི་ནང་གཉིས་ཀྱི་མི་མང་ཚང་མ་ལོག་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་དང་མཉམ་དུ་དུས་རྒྱུན་དུ་ང་ཚོ་གི་གདུང་སེམས་མཉམ་སྐྱེད་ཡིན་ཞུ་ཡ་དང་། ཨ་ནི་ང་ཚོ་ལ་དྭགས་གཙོས་པའི་རྒྱ་གར་གྱི་མི་སེར་ཧི་མ་ལ་ཡའི་རི་རྒྱུད་པ་ཚང་མས་ཚོར་བ་ཤུགས་ཆེན་པོ་ཅིག་འདི་ང་ཚོ་རྒྱ་གར་གཞུང་ལ་ཞུ་བ་ཕུལ་དང་ཕུལ་བཞིན་པ་རེད། གོང་ས་མཆོག་ལ་རྒྱ་གར་གྱི་ད་ཡོད་ན་མེད་ན་གཟེངས་རྟགས་ཆེ་ཤོས་བྷ་རད་རཏྣ་ཕུལ་དགོས་འདུག་ཟེར་ཡ་དེ་ཨ་ནི་ང་ཚོ་གི་ད་རེ་བ་རྒྱབ་ཀྱི་ཡོད་རེད་དེ། དེ་རིང་ཡང་ང་ཚོ་གི་སྡིངས་ཆ་འདིའི་ཐོག་ནས་ཨ་ནི་འཛམ་བུ་གླིང་ཡོངས་གྲགས་ལ་ང་ཚོ་གི་འདི་མེ་སེ་ཇི་འདི་བཏང་ནས་ཨ་ནི་རྒྱ་གར་གཞུང་ལ་ང་ཚོ་གི་ཞུ་བ་རྒྱབ་ཀྱི་ཡོད་རེད། འདི་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས། འཛམ་གླིང་དུ་སྙན་གྲགས་ཆེ་བའི་གཟེངས་རྟགས་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་མཛད་པ་ནི་མགོན་པོ་གང་ཉིད་ཀྱིས་བོད་དོན་བདེན་མཐའ་གསལ་ཐབས་ཆེད། ཐོག་མཐའ་བར་གསུམ་དུ་འཚེ་མེད་ཞི་བའི་ཐབས་ལམ་རྒྱུན་འཁྱོངས་གནང་བ་དང་། རྒྱལ་སྤྱིའི་རྩོད་རྙོག་འདུམ་འགྲིག་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན། གོ་ལའི་ཁོར་ཡུག་གི་གནད་དོན་ཐད་དགེ་མཚན་ལྡན་ཞིང་གཟིགས་རྒྱང་ཡངས་པའི་དགོངས་ཚུལ་འདོན་གནང་མཛད་པ་ལ། ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གིས་ངོས་འཛིན་ཆེ་བསྟོད་ཞུས་པའི་མཚོན་བྱེད་ཅིག་ཡིན། དམག་འཁྲུག་གི་དུས་རབས་སྔ་མའི་བསླབ་བྱ་བླངས་ཏེ། དུས་རབས་21པ་འདི་གྲོས་མོལ་དང་ཞི་བདེའི་འཛམ་གླིང་ཞིག་ཏུ་བསྒྱུར་ཐུབ་པའི་ང་ཚོའི་རེ་སྨོན་དང་། རེ་སྨོན་དེ་རེ་བ་བརྒྱབ་པ་ནང་བཞིན་ཡོང་ཐུབ་ཀྱི་མེད་པས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་པ་རྣམས་འགྲོ་བ་མི་སྤྱི་ཡོངས་ལ་མུ་མཐུད་ཀྱི་དགོས་གལ་ཆེན་པོ་ཆགས་ཡོད་པ་མངོན་གསལ་ཡིན། ད་རིང་མཛད་སྒོའི་སྐབས་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཚོགས་པ་ཁག་ཅིག་གིས་གཞས་སྣ་འཁྲབ་སྟོན་སྣ་ཚོགས་ཀྱིས་དེ་རིང་གི་ཉིན་མོ་འདི་སྲུང་བརྩི་ཞུས་གནང་སོང་ལ། སྐབས་དེར། འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་དགའ་སྤྲོ་ལྡན་པའི་ངང་སྲུང་བརྩི་ཞུ་བཞིན་ཡོད་ནའང་། བོད་ནང་ད་དུང་རྒྱ་ནག་དམར་གཞུང་གི་དམ་དྲག་ཚ་ནན་གྱི་ཕྱི་མི་བོད་ནང་འགྲོ་འོང་མི་ཆོག་པའི་མུར། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གིས་བོད་མི་ཚོར་དྲང་བདེན་མིན་པའི་ཁྲིམས་གཅོད་དང་། ནང་མེད་ཉེས་འཛུགས་ཀྱིས་འཛིན་བཟུང་བཙོན་འཇུག་དང་གར་སོང་ཆ་མེད་གཏོང་བ། སྡུག་སྦྱོང་མནར་གཅོད། རང་མི་རིགས་ཀྱི་བླ་སྲོག་སྐད་ཡིག་དང་ཆོས། རིག་གཞུང་བཅས་རྩ་མེད་གཏོར་བཤིག་སོགས་བཏང་དང་གཏོང་བཞིན་པར། འཛམ་གླིང་དབུ་ཁྲིད་རྣམས་ནས་རྒྱ་ནག་ལ་འགན་འཁུར་དགོས་པའི་བརྡ་ལན་གནང་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། གཞན་ཡང་མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་ལགས་དང་། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་གཉིས་ཀྱིས་ཀྱང་། ༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་ལ་འཚམས་འདྲི་དང་སྦྲགས། བོད་དོན་ཐོག་ཏུ་མུ་མཐུད་ནས་རྒྱབ་སྐྱོར་ཡོད་པ་སོགས་ཀྱི་གཏམ་བཤད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། དགའ་ལྡན་ཁྲི་ཐོག་102པ་རིག་འཛོམས་རིན་པོ་ཆེ་མཆོག་དགུང་ལོ་96སྟེང་ཟླ་འདིའི་ཚེས་8ཉིན་གྱི་དགོང་མོར་འབྲས་སྤུངས་བློ་གསལ་གླིང་བླ་བྲང་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཡོད་པའི་ཡིད་སྐྱོ་བའི་གནས་ཚུལ་དེ་བསྟན་འཛིན་ནོར་བཟང་ལགས་ནས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཁྲི་ཟུར་རིག་འཛོམས་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་ཐིམ་པར་ཐུགས་ཕམ་དང་སྦྲགས། རིན་པོ་ཆེ་མཆོག་ནི་མགོན་པོ་གང་ཉིད་མཆོག་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་ཞེས་བཀའ་གནང་བ་དང་། ལྷག་པར་དུ་༸གོང་ས་མཆོག་གིས་ཁྲི་ཟུར་རིན་པོ་ཆེ་དམ་པ་དེ་ཉིད་ཆེད་དུ་མཛད་པའི་མྱུར་བྱོན་གསོལ་འདེབས་སྨོན་ལམ་དུ། ཧི་མ་ལ་ཡའི་རྒྱལ་སྲས་རིན་པོ་ཆེ་དེ་ཉིད་ནི་བློས་འཁེལ་བའི་བླ་མ་བསམ་གྱིས་མི་ཁྱབ་པ་རེད་ཅེས་ཆེ་བསྟོད་མཛད་འདུག། རིག་འཛོམས་རིན་པོ་ཆེའི་སྐུ་གདུང་དམར་གདུང་ཞིག་བཞེངས་ཐུབ་ན་ཡག་པོ་ཞེ་དྲག་ཡོང་གི་རེད། རིན་པོ་ཆེ་ང་ལ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། དགའ་ལྡན་ཁྲི་ཐོག་102པ་རིག་འཛོམས་སྲས་སྤྲུལ་རྗེ་བཙུན་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་མཆོག་ནི། ལ་དྭགས་པ་དགའ་ལྡན་ཁྲི་པའི་མཚན་གནས་བཞེས་མཁན་དང་པོ་ཡིན་པ་དང་། ༸གོང་ས་མཆོག་གིས་རིན་པོ་ཆེ་མཆོག་ལ་ལ་དྭགས་ཀྱི་ཆོས་ཀྱི་རྒྱལ་པོ་ཞེས་བཀའ་གནང་མྱོང་ཡོད་པ་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དམ་པ་ཞིག་ཀྱང་ཆགས་ཀྱི་འདུག། འདི་ལོའི་སྤྱི་ཟླ་8པའི་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁྲི་ཟུར་རིན་པོ་ཆེ་མཆོག་ལ་དྭགས་སུ་མཇལ་འཕྲད་སྐབས། ༸གོང་ས་མཆོག་གིས་རིན་པོ་ཆེ་མཆོག་མཛད་པ་མཐར་ཕྱིན་པ་རེད། ཐུགས་ལྷོད་ལྷོད་བཞུགས་རོགས་ཞེས་བཀའ་སློབ་ཕེབས་ཡོད་པ་རེད། རིན་པོ་ཆེ་མཛད་པ་མཐར་ཕྱིན་པ་རེད། ང་ལ་ཡི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་བྱུང་རྗེས། ཕྱི་ནང་གི་དད་ལྡན་པ་གྲངས་ལས་འདས་པའི་གདུང་ཤུགས་དྲག་པོས་མྱ་ངན་གུས་འདུད་ཞུ་བཞིན་འདུག་པ་མ་ཟད། ལྷག་པར་དུ་བོད་མིའི་སྒྲིག་འཛུགས་དང་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་དང་དགོན་པ་གྲྭ་ཚང་སོགས་ནས་རིན་པོ་ཆེ་མཆོག་དགོངས་རྫོགས་ཐད་ཐུགས་ཕམ་གྱི་གསུང་འཕྲིན་སྤེལ་གནང་བ་དང་། བསྟན་འགྲོའི་བདེ་རྩའི་སླད་དུ་ཡང་སྲིད་རིན་པོ་ཆེ་མགྱོགས་མྱུར་འབྱོན་པའི་གསོལ་འདེབས་སྨོན་ལམ་གསུང་འདོན་གནང་བཞིན་འདུག། ཁྲི་ཟུར་རིན་པོ་ཆེ་དམ་པ་དེ་ཉིད་ཀྱི་མཛད་རྣམ་སློབ་སྟོན་ཁོངས་སུ་ཡོད་པ་ལ་དྭགས་མཚན་ཉིད་སློབ་གྲྭའི་དབུ་འཛིན་ཟུར་པ་དགེ་བཤེས་དཀོན་མཆོག་དབང་འདུས་ལགས་ཀྱིས། རིན་པོ་ཆེ་མཆོག་དེ་སྔ་གདན་ས་གྲྭ་ཚང་དུ་མཁན་ལས་ཐུགས་འགན་བཞེས་པའི་རིང་ལ། རྒྱལ་བའི་དགོངས་གཞི་ལྟར་གདན་སའི་སྒྲིག་ཁྲིམས་ཁག་ཅིག་བསྒྱུར་བཅོས་གནང་ནས་འབུར་དུ་ཐོན་པའི་ཕྱག་ལས་གནང་ཡོད་པ་ངོ་སྤྲོད་གནང་དོན། སློབ་གཉེར་འདི་ལ་ང་ཚོ་ཕ་གི་རྒྱུགས་སྤྲོད་ཀྱི་སྒྲིག་གཞི་དེ་གི་དེ་བཟོས་གནང་ད་སློབ་གཉེར་གནང་སྟངས་འདྲ་དེ་ད་ཉི་མ་ང་ཚོ་བོད་ལ་སློབ་གཉེར་ད་ཡག་པོ་ཞུ་གི་ཡོད་རེད། དེ་ད་རྒྱ་གར་ལ་ཕེབས་ནས་རྒྱུགས་སྤྲོད་དང་དེ་འདྲ་གི་ད་ག་ཚོད་སྒྲིག་འཛུགས་ད་དེ་དུས་སུ་འགོ་འཛུགས་ཞུ་རོགས། དེ་ཡིན་ན་ད་ཡིག་ཆ་ཁོ་རང་གི་དེ་གཏན་འབེབས་གནང་ནས། ཁྲི་ཟུར་རིག་འཛོམས་སྲས་སྤྲུལ་རིན་པོ་ཆེ་མཆོག་དམ་པ་དེ་ཉིད་ཟླ་བ་འདིའི་ཕྱི་ཚེས་8ཀྱི་དགོང་མོ་འབྲས་སྤུངས་བློ་གསལ་གླིང་བླ་བྲང་དུ་དགོངས་པ་ཆོས་དབྱིངས་སུ་ཐིམ་རྗེས་ཉིན་གྲངས་བཞིའི་རིང་ལ་ཐུགས་དམ་བཞུགས་འདུག་པ་དང་། རིན་པོ་ཆེ་མཆོག་གི་དགོངས་རྫོགས་དང་འབྲེལ་ནས་རིག་འཛོམས་བླ་བྲང་དང་བློ་གསལ་གླིང་གྲྭ་ཚང་སོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་རྗེས། ཁྲི་ཟུར་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་མ་གནང་བར་སྐུ་དམར་གདུང་བཞེངས་རྒྱུའི་ཐག་གཅོད་བྱུང་འདུག། དེའི་སྐོར་ལ་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གི་མཁན་པོ་དགེ་བཤེས་བློ་བཟང་བསམ་གཏན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་། སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་རི་བོ་དགེ་ལྡན་པ་རེད། གྲྭ་ཚང་བློ་གསལ་གླིང་བཀའ་དྲིན་ཆེན་པོ་ཡིན་པ་དེ་ཨ་ནི་བཀའ་སློབ་གནང་ཡས་དང་ང་ཚོའི་ངོས་ནས་ཞུ་ཡས་དེ་ཚོ་ཡག་པོ་བྱུང་སོང་། མཐའ་དོན་ང་རང་ཚོ་གི་ད་གང་ལྟར་རིན་པོ་ཆེ་གི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་པ་དང་། སླར་ཡང་བསྟན་འགྲོའི་མགོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་པ་ཅིག་གི་མྱུར་བྱོན་གསོལ་འདེབས་བཀའ་རྩོམ་གནང་ནས་ཁ་སང་དུ་གནང་སོང་། གཞི་རྩའི་དགའ་ལྡན་ཁྲི་ཟུར་རི་རྫོང་སྲས་སྤྲུལ་རྗེ་བཙུན་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་མཆོག་ནི་ཕྱི་ལོ་1927་ལོར་ལ་དྭགས་མང་སྤྲོ་ཡུལ་གྱི་ཡབ་རྒྱལ་པོ་ཕུན་ཚོགས་རྣམ་རྒྱལ་མཆོག་དང་རྒྱལ་ཡུམ་ཚེ་རིང་ལྷ་སྒྲོན་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། དགུང་ལོ་4་ཙམ་ནས་ཆོས་ཞུགས་མཛད་འགོ་ཚུགས་ནས། མཐར་མདོ་སྔགས་ཀྱི་གཞུང་ལུགས་མཐར་ཕྱིན་པ་གསན་པར་མཛད་ནས། རིམ་བཞིན་འབྲས་སྤུངས་བློ་གསལ་གླིང་གི་མཁན་པོ་དང་བྱང་རྩེ་ཆོས་རྗེ། 2009་ལོར་བྱེས་ཀྱི་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་102་པའི་མཚན་གནས་སོགས་བཞེས་ནས། ཕྱི་ནང་གི་གདུལ་བྱ་གྲངས་ལས་འདས་པ་ལ་དབང་ལུང་མན་ངག་གི་གདམས་པ་རྨད་དུ་བྱུང་བ་བུམ་པ་གང་བྱོའི་ཚུལ་དུ་མཛད་འཕྲིན་བསྐྱངས་གནང་མཛད་པ་མ་ཟད། དགེ་ཚུལ་སློང་གི་སྡོམ་རྒྱུན་འབོགས་ཆོག་སོགས་ཆོས་ཀྱི་འཁོར་ལོ་རྒྱ་ཆེ་བསྐོར་གནང་མཛད་འདུག། གནས་ཚུལ་མཁོ་གཏོང་བ་ང་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡུ་ཁུ་རེན་ནང་གི་གཞི་རྩའི་རྨང་གཞི་འཛུགས་སྐྲུན་དང་གློག་དང་ཆུ་ཡི་བེད་སྤྱོད་སོགས་བསྐྱར་གསོ་ཡོང་ཆེད། ཁ་སང་རེས་གཟའ་མིག་དམར་ཉིན་ལ་འཛམ་གླིང་རྒྱལ་ཁབ་70་ལྷག་གིས་ཡུ་ཁུ་རེན་ལ་ཨ་སྒོར་ཐེར་འབུམ་1་གི་རོགས་དངུལ་གནང་རྒྱུའི་ཁས་ལེན་གནང་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ནས་ངོ་སྤྲོད་གནང་གི་རེད། གཟའ་མིག་དམར་གྱི་ཉིན་མོར་ཕ་རི་སི་རུ་ཡུ་ཁུ་རེན་གྱི་མི་མང་རྣམས་ལ་དགུན་ཁར་གློག་དང་ཆུ། ཟས་ཀྱི་དགོས་མཁོ་སྐོང་ཆེད་རྒྱལ་ཁབ་དང་ཚོགས་པ་70་ཙམ་གྱིས་ཁྱོན་བསྡོམས་ཨ་རིའི་དངུལ་ཐེར་འབུམ་1་ལྷག་རོགས་རམ་གནང་རྒྱུ་ཁས་ལེན་གནང་འདུག། ཐེར་འབུམ་1་ནས་ས་ཡ་400་ཙམ་ཡུ་ཁུ་རེན་གྱི་ནུས་ཤུགས་ཚན་པར་འགྲོ་སོང་གཏོང་རྒྱུ་ཡིན་ཞིང་། རོགས་རམ་ཚོགས་ཆེན་སྟེང་ལ་དྲ་རྒྱའི་བརྙན་པར་བརྒྱུད་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ནུས་ཤུགས་ཚན་པ་གཅིག་པུར་ས་ཡ་840་ཡི་རོགས་རམ་དགོས་མཁོ་ཡོད་གསུངས་འདུག། Така підтримка постачанням електрики може. ངས་དངུལ་ཞེ་དྲག་མང་པོ་དགོས་ལབ་ཀྱི་ཡོད། འོན་ཀྱང་ནག་ཁུང་བཟོས་པ་ལས་རིན་པ་ཆུང་བ་རེད་ཅེས་གསུངས་འདུག། ཧྥ་རན་སིའི་སྲིད་འཛིན་མེ་ཁོན་གྱིས་སྲིད་འཛིན་ཕུ་ཊིན་གྱིས་དགུན་ཁར་ཡུ་ཁུ་རེན་མི་མང་རེ་བ་སྟོང་ཟད་གཏོང་ཐབས་བྱེད་ཀྱི་ཡོད་རེད། ཚོགས་ཆེན་གྱི་དམིགས་ཡུལ་ནི་དགུན་ཁར་ཡུ་ཁུ་རེན་མི་མང་གི་གནས་སྟངས་ཡག་ཏུ་གཏོང་ཆེད་ཡིན་ཅེས་གསུངས་འདུག། ཡང་ཡུ་རོབ་མཉམ་འབྲེལ་གྱིས་ཡུན་རིང་ནས་རོགས་རམ་འཆར་གཞིར་འགོག་རྐྱེན་འཕྲད་པ་དེ་སངས་ཐུབ་ཡོད་པ་རེད། The whole European Union can be happy about this outcome because member states showed. ཡུ་ཁུ་རེན་མཉམ་འབྲེལ་ཁྱོན་ཡོངས་ཀྱི་གྲུབ་འབྲས་སོན་པ་དེར་ངོས་རང་དགའ་པོ་བྱུང་། གང་ཡིན་ཟེར་ན། བརྒྱུད་རིམ་དེའི་ཆེད་དུ་ཚོགས་མི་རྒྱལ་ཁབ་རྣམས་ཀྱིས་ཆབ་སྲིད་བདག་དབང་དང་འགན་འཁུར་ངོ་མ་ལེན་སོང་། ཧང་ག་རི་ཡིས་ཁས་ལེན་བྱས་པ་ལྟར་འགྲུབ་ཡོད་རེད། མ་འོངས་པར་ང་ཚོས་ཁས་ལེན་བྱས་པ་ཁག་དང་ཡར་རྒྱས་གཏོང་རྒྱུ་ཤོག་བུའི་སྟེང་ལ་བྲིས་པའི་འཆར་གཞི་རྣམས་ལག་ལེན་བཀལ་རྒྱུ་ཡིན། དེ་སྔོན་ཧང་ག་རིའི་གཞུང་གིས་ཝི་ཊོ་དབང་ཆ་བེད་སྤྱོད་བཏང་སྟེ་ཡུ་རོབ་མཉམ་འབྲེལ་གྱིས་ཡུ་ཁུ་རེན་ཆེད་དུ་རོགས་རམ་དངུལ་དེ་བཀག་ཡོད་པ་དེ་གན་རྒྱ་གསར་པ་བརྒྱུད་ནས་མོས་མཐུན་གྱིས་ཡུ་རོབ་མཉམ་འབྲེལ་གྱིས་ཡུ་ཁུ་རེན་ལ་ཡུ་རོ་དངུལ་ཐེར་འབུམ་18་རོགས་རམ་གནང་རྒྱུ་གྲོས་འགྲིག་འདུག། It's very clear that the positive approach of Hungary. ཧང་ག་རིས་ཡུ་ཁུ་རེན་ལ་དཔལ་འབྱོར་རོགས་རམ་གནང་ཆེད་ལངས་ཕྱོགས་ཡག་པོ་བཟུང་ཙང་གྲུབ་འབྲས་ཐོན་པ་ལ་ངས་བསྔགས་བརྗོད་ཡོད། ལོ་འདི་མ་རྫོགས་པའི་སྔོན་ལ་མཉམ་འབྲེལ་ནང་ཁུལ་ལ་མོས་མཐུན་བྱུང་ནས་རོགས་རམ་བྱེད་རྒྱུའི་དཀའ་ངལ་གྱི་ཁུར་པོ་ཞིག་མེད་པ་བཟོས་ཐུབ་པ་རེད། གན་རྒྱ་གསར་པར་བརྟེན་ཡུ་རོབ་མཉམ་འབྲེལ་གྱི་ཚོགས་མི་ཡོངས་ཀྱིས་གཅིག་སྒྲིལ་གྱི་སྒོ་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་དང་། ཡང་ཕྱོགས་གཞན་ནས་ཧང་ག་རི་རྒྱལ་ཁབ་ལ་རོགས་རམ་དངུལ་དང་ཏོག་དབྱིབས་ནད་ཡམས་བྱུང་བའི་རྐྱེན་གྱིས་བསྐྱར་གསོའི་ལས་གཞིར་ཡུ་རོབ་མཉམ་འབྲེལ་གྱིས་དངུལ་གནང་རྒྱུ་མོས་མཐུན་བྱུང་ཡོད་པ་རེད། དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཧང་ཀང་ནང་གི་དམངས་གཙོ་དོན་གཉེར་བ་གྲགས་ཅན་ཇི་མི་ལའེ་གྱི་གྱོད་དོན་དེ་མ་གཞི་ཟླ་འདིའི་ཚེས་1་ཉིན་ལ་ཁྲིམས་ཐག་གཅོད་རྒྱུའི་ཐག་གཅོད་བྱས་ཡོད་ཀྱང་། ཧང་ཀང་ཆེས་མཐོའི་ཁྲིམས་ཁང་གིས་ཁ་སང་རེས་གཟའ་མིག་དམར་ཉིན་ལ་གྱོད་དོན་དེ་ལ་ཁྲིམས་ཐག་གཅོད་རྒྱུ་དེ་ཟླ་བ་9་རིང་ལ་ཕར་འགྱངས་བྱས་ཏེ། ལོ་རྗེས་མའི་སྤྱི་ཟླ་9་པའི་ཟླ་མཇུག་ཏུ་ཁྲིམས་ཐག་གཅོད་རྒྱུའི་གསལ་བསྒྲགས་བྱས་འདུག། ད་ལོ་དགུང་ལོ་75་ཡིན་པའི་ཇི་མི་ལའེ་ནི་ཀུ་ཤུ་ཉིན་རེའི་ཚགས་ཤོག་ཅེས་པའི་གསར་ཁང་གསར་འཛུགས་གནང་མཁན་ཡིན་པ་དང་། དེ་སྔ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་བཞེས་པ་དང་འགལ་ཡོད་པའི་ཉེས་འཛུགས་ཀྱིས་ད་ལྟ་བར་དུ་བཀག་ཉར་འོག་ཏུ་ཚུད་ཡོད་པ་རེད། ལྷོ་ཁོ་རེ་ཡའི་དམིགས་བསལ་སྐུ་ཚབ་ཀྱིས་གཟའ་མིག་དམར་ཉིན་ལ་བརྗོད་དོན། ལྷོ་ཁོ་རེ་ཡ་དང་ཉི་ཧོང་། ཨ་མི་རི་ཀ་བཅས་ཀྱིས་རྒྱལ་སྤྱིས་བྱང་ཀོ་རི་ཡ་ལ་ཉེས་ཆད་བཅད་པར་འཐུས་ཤོར་མི་ཡོང་བ་ལ་འབད་རྩོལ་བྱ་རྒྱུ་དང་། བྱང་ཀོ་རི་ཡ་ཡི་བྱེད་སྟངས་དེ་ནི་ས་ཁུལ་དེའི་བདེ་འཇགས་སྐོར་གྱི་ཉེན་ཁ་ཆེ་ཤོས་དེ་རེད་ཅེས་བརྗོད་འདུག། གཞན་ཡང་ཉི་ཧོང་གི་ཨེ་ཤེ་ཡ་དང་རྒྱ་མཚོ་ཆེན་མོ་ལས་དོན་ཚོགས་ཆུང་གི་འགན་འཛིན་གྱིས་ཀྱང་། གོང་ཞུས་རྒྱལ་ཁབ་གསུམ་པོ་ཡིས་བྱང་ཀོ་རི་ཡ་ལ་ཁ་གཏད་གཅོག་ཕྱོགས་ཐད་ནས་ཤུགས་སྣོན་རྒྱག་རྒྱུ་དང་། དེ་བཞིན་བྱང་ཀོ་རི་ཡ་ཡི་དྲ་རྒྱའི་ཉེན་ཁ་ལ་དོགས་ཟོན་བྱ་རྒྱུ་ཡིན་པ་བརྗོད་འདུག། ཉེས་ཆད་དེ་ནི་ད་ལོ་ཡི་སྤྱི་ཟླ་11་པའི་ཚེས་18་ཉིན་ལ་བྱང་ཀོ་རི་ཡ་ཡིས་གླིང་སྐྱོད་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པའི་རྗེས་ལ་བྱས་ཡོད་པ་ཞིག་དང་། ད་ལོར་བྱང་ཀོ་རི་ཡ་ཡིས་ཁྱོན་མེ་ཤུགས་འཕུར་མདའ་60་ལྷག་ཙམ་ཞིག་འཕེན་ཡོད་པས། མི་ཚོས་བྱང་ཀོ་རི་ཡ་ཡིས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་སྲིད་པའི་བློ་འཚབ་ཡོང་གི་ཡོད་པ་རེད། གཟའ་ཟླ་བའི་ཉིན་ལ་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་ལ་ཡོད་པའི་མགྲོན་ཁང་ཞིག་ལ་འབར་རྫས་དང་མེ་མདའ་ཡི་གཏོར་རྒོལ་ཐེབས་ནས་ཉུང་མཐའ་ཡང་མི་གསུམ་གྱི་ཚེ་སྲོག་ཤོར་ཡོད་པ་དང་། མི་21་ལ་རྨས་སྐྱོན་བྱུང་འདུག། རྨས་སྐྱོན་བྱུང་བའི་ནང་དུ་ཕྱི་རྒྱལ་བ་མི་གཉིས་ཡོད་འདུག། ཐ་ལི་བན་གཞུང་གི་མགྲིན་ཚབ་པས་གཏོར་རྒོལ་དོན་རྐྱེན་དེ་ནི་ཉིན་དེ་ཡི་ཉིན་གུང་རྒྱབ་ཀྱི་ཆུ་ཚོད་2་དང་ཕྱེད་ཀ་ཙམ་ལ་བྱུང་ཡོད་པ་དང་། མེ་མདའ་འཁུར་མཁན་མི་གསུམ་གྱིས་མགྲོན་ཁང་དེ་ལ་གཏོར་རྒོལ་བཏང་ཡོད་པ་དང་། མི་གསུམ་པོ་དེ་ད་ལྟ་བདེ་འཇགས་དམག་དཔུང་གིས་བསད་ཚར་ཡོད་ཅིང་། ད་ལན་དོན་རྐྱེན་ཁྲོད་དུ་ཕྱི་རྒྱལ་བ་ལ་འཆི་སྐྱོན་བྱུང་མེད། གོང་ཞུས་རྨས་སྐྱོན་བྱུང་མཁན་མི་གཉིས་དེ་སོ་སོའི་ཉེན་གཡོལ་ཆེད་དུ་སྒེའུ་ཁུང་ནང་ནས་མར་མཆོངས་ནས་རྨས་སྐྱོན་བྱུང་བ་རེད་ཅེས་འགྲེལ་བརྗོད་བྱས་འདུག། ཨ་རི་ཡིས་གཏོར་རྒོལ་གྱི་དོན་རྐྱེན་དེ་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཏེ། ཐ་ལི་བན་ཕྱོགས་ནས་འཇིགས་སྐུལ་རིང་ལུགས་ལ་ངོ་རྒོལ་བྱེད་པའི་ཁས་ལེན་དམ་བཅའ་དེ་ཚོ་དོན་ཐོག་འཁྱོལ་ཐུབ་པ་བྱེད་དགོས་ཞེས་འབོད་སྐུལ་བྱས་འདུག། ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་རེས་གཟའ་མིག་དམར་ཉིན་ལ་གཏོར་རྒོལ་དོན་རྐྱེན་དེའི་ནང་དུ་རྒྱ་ནག་མི་ལྔ་ལ་རྨས་སྐྱོན་བྱུང་ཡོད་པ་དང་། ཨབ་གྷ་ནི་སི་ཐན་དམག་མི་འགའ་ཤས་འདས་གྲོངས་སུ་ཕྱིན་ཡོད་པ་བརྗོད་འདུག། དེང་སྐབས་ཨི་རན་རྒྱལ་ཁབ་ནང་དུ་ལྷ་དབང་རིང་ལུགས་ཀྱི་སྲིད་དབང་ལ་ངོ་རྒོལ་བྱེད་པའི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བཞིན་ཡོད་པ་དང་། ཨི་རན་གཞུང་གིས་གཞུང་གི་ལས་བྱེད་གཉིས་ལ་གྲི་བཙུགས་ནས་བསད་པའི་ཉེས་མིང་འོག་ཏུ་གཟའ་ཟླ་བ་ཉིན་ལ་བསྐྱར་དུ་ངོ་རྒོལ་བ་སྐྱེས་པ་གཅིག་ལ་སྲོག་ཁྲིམས་བཅད་ཡོད་པ་རེད། ངོ་རྒོལ་བ་ཚོས་ད་ལན་ཨི་རན་གཞུང་གིས་ཁྱོན་ངོ་རྒོལ་བ་མི་10་ལྷག་ཙམ་ཞིག་ལ་སྲོག་ཁྲིམས་བཅད་ཡོད་པ་བརྗོད་འདུག། གཞན་ཨི་རན་ནང་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་ཚོས་སྤེལ་བའི་སྙན་ཐོ་ལས། ད་ལོའི་སྤྱི་ཟླ་9་པའི་ནང་དུ་ཨི་རན་རྒྱལ་ཡོངས་སུ་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་བྱུང་བ་ནས་བཟུང་། གཞུང་གི་ངོས་ནས་ད་ཕན་ཉུང་མཐའ་ཡང་ངོ་རྒོལ་བ་488་བསད་ཡོད་པ་མ་ཟད། གཞན་ངོ་རྒོལ་བ་18200་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། ཡང་ཨི་རན་གཞུང་འབྲེལ་གསར་ཁང་གིས་ཨི་རན་སྲིད་འཛིན་དང་གཞུང་འབྲེལ་དཔོན་རིགས་ཚོས་ནུབ་ཕྱོགས་རྒྱལ་ཁབ་ཚོའི་སྐྱོན་བརྗོད་ལ་སྣང་མེད་ཀྱིས་མུ་མཐུད་ནས་ངོ་རྒོལ་ལས་འགུལ་ལ་མཐའ་གཅིག་ཏུ་དྲག་གནོན་བྱེད་དགོས་ཡིན་ཞེས་ཐ་ཚིག་བསྒྲགས་འདུག། ཕེ་རུ་རྒྱལ་ཁབ་ནང་དུ་སྲིད་འཛིན་ཟུར་པ་གནས་དབྱུང་གཏང་དགོས་ཞེས་པའི་ངོ་རྒོལ་ལས་འགུལ་བྱུང་བ་དེ། ད་ལྟ་སྲིད་འཛིན་གསར་པ་ཌི་ན་བྷུ་རུ་ཨ་ཊིའི་སྐབས་ལ་ཡང་ད་དུང་ཞི་འཇམ་ཡོང་ཐུབ་མེད་པ་མ་ཟད། ཁ་སང་ངོ་རྒོལ་ལས་འགུལ་ནང་དུ་བསྐྱར་དུ་མི་ལྔ་ཡི་ཚེ་སྲོག་ཤོར་འདུག། ཕེ་རུའི་སྲིད་འཛིན་གསར་པ་ཌི་ན་བྷུ་རུ་ཨ་ཊི་གིས་ཁ་སང་ངོ་རྒོལ་ལས་འགུལ་ཞི་འཇམ་ཡོང་ཐབས་སུ་2024་ལོ་ཡི་སྲིད་འཛིན་འོས་བསྡུ་ཆེན་མོ་དེ་ལོ་གཉིས་སྔོན་ལ་བསྣུབས་ནས་ད་ལོ་ལ་སྤེལ་རྒྱུ་ཡི་གསལ་བསྒྲགས་བྱས་ཏེ། ཟིང་འཁྲུག་ལངས་སའི་ས་ཁུལ་མང་པོ་ཞིག་ལ་དྲག་པོའི་ཁྲིམས་གཞི་བསྡམས་འདུག། ཡིན་ནའང་ངོ་རྒོལ་བ་ཚོས་སྔར་བཞིན་ཁོང་ལས་གནས་ནས་མར་ཕབ་དགོས་པར་སྐད་འབོད་བརྒྱབ་སྟེ། གྲོང་ཁྱེར་མང་པོ་ཞིག་གི་ནང་དུ་ལམ་ཁ་སོགས་བཀག་ནས་ངོ་རྒོལ་ལས་འགུལ་སྤེལ་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུ་གྲུབ་པ་ཡིན། གཤམ་འོག་གི་དྲ་རྒྱའི་ཁ་བྱང་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གསན་གཟིགས་གནང་ཐུབ་ཀྱི་ཡོད། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།